རེ་ཌི། བཀྲ་ཤིས་བདེ་ལེགས། ཡང་དེ་རིང་ངེད་ཀྱིས་ཁོང་ཚོ་ལ། དུ་བི་ནེ། དུ་བི་ནེ། ཀམ་དང་། དུ་བི་ནེ་ལ་ཧ་ལ་དུ་བིན་བྱས་ལ་དུ་བ་གིན་ཧར། ཨིན་ཇི་སྐད་ནས་རི་ཌལ་སི་ལབ་ཀྱི་འདུག་བོད་པ་སྐད་ནས། ཚོད་དཔག་བྱེད་ཚོད་དཔག་ཚོད་དཔག་ཚོད་དཔག་ད་ལ་གེ་ད་རབ་བརྟན་ལེགས་བཟང་། ཡ་མི་འདུག་ཤི་ཤི་ཤི། རབ་བརྟན་ལེགས་བཟང་དྲི་བ་འདི་ལན་རྒྱག་ཐུབ་པ་བྱས་རེད། མ་ཤེས་ན་ག་མེད་རེད། ཤེས་ན་དཔེ་ཡག་པོ་རེད། མ་ཤེས་ན་ག་མེད་རེད། ཨ་མ་གིས་ལབ་ཀྱི་རེད། མེ་ཏོག་ལ་འོ་སི་མེ་ཏོག་ལ་ལབ་ཀྱི་རེད། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཟིན། ལ་པ་མོ། ཁ་ལག་ཁ་ཟ་ཡ་དེ་ཁ་སྟོན་ད། ས་པ་ལེ། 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 ཞིམ་སུ་འདུག་ཨ་ཞིམ་སུ་འདུག་ཨ་མ་གིས་ཞིམ་སུ་འདུག་ད་ཡིན་ད། ཨ་མ་ཆུ་ཉེ་ཨ། དང་པོ་ཉིད་ལ་ཨ་མ་ཧྥོང་སེན་ལབ་ཡིན་ད། དང་པོ་ཉིད་ལ་ཨ་མ་ཨོང་ལེན་ལབ། དང་པོ་ཉིད་བོད་པ་ལབ། ན། སྐད་གསུམ་རྒྱག་ད་དེ་རིང་། ཧྥོང་སེ་ཧྥོང་སེ་ཧྥོང་སེ། སྐད་བཞི་རྒྱག་ཐུབ་ད་ཨ་མ། ཧྥོང་སེ་མ་མ་ཧྥོང་སེ། ཧྥོང་སེ། མ་མོ་དེ་པ་སངས། ཨི་ཀོ་ད། C'est qui པ་སངས། པ་སངས། ཨ་མ་སེ་རྫུན་མ་རྫུན་མ། མ་མོ་དེ་པ་སངས། མ་མོ་དེ་པ་སངས། ཨ་quatre enfants. Ok. Premier enfant c'est Penpa. Penpa. Deuxième. Dawa. Nima. Nima. Troisième. Troisième. Dawa. Dawa. Et c'est qui le quatrième? C'est pa sangh. Dawa, c'est Dawa. Dawa. C'est Dawa. Nobu, Nobu, Nobu. Attends, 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 attends. Réponse, c'est quoi? Attends, là, c'est quoi? ཨམ་ཅོ་ཉེ་ཨ། ད་ཉེ་ཡ་འདི་རྒྱག་པ་རེད། བོད་པ་སྐད་ནས་རྒྱག་པ། པ་སངས་ཀྱི་ཨ་མ་ལ་ཕྲུ་གུ་བཞི་ཡོད་རེད། ཕྲུ་གུ་གཅིག་མིང་ལ་སྤེན་པ། སྤེན་པ། ཨི་ཀོ་ཅ་པ་སངས་ཀྱི་ཨམ་ཅོ་ཉེ་པ་སངས་ཀྱི་ཨ་མ་ལ་པ་སངས། མ་མོ་འདི་པ་སངས། ཨ་མ་ལ་ཕྲུ་གུ་བཞི་ཡོད་རེད། ཕྲུ་གུ་གཅིག་མིང་ལ་སྤེན་པ། ཕྲུ་གུ་གཅིག་མིང་ལ་ཉི་མ། ཨ་ཏོ་ཉི་མ། ཉི་མ། ཨེ་ཟླ་བ། ད་ཕྲུ་གུ་བཞི་པ་མིང་ག་རེ། ཨ་ཏོ་ཧོ་ལ་ཧོ། Quatrième མིང་ག་རེ། ལ་ཧོ་ལ་སངས་པ་སངས། པ་སངས་ཀྱི་མ་མོ་ལ། ནོ་བུ་ནོ་བུ་ནོ་བུ་ནོ་བུ། ཁོ་ཚོ་ཁོ་ཚོ་ལ་མ་ཏིས་ཀོ་ཏིས་ཀོ། ལ་ཧོ་ལ་ཧོ་ལ་ཧོ། ཨི་ཀུ་ཅ་ཨི་ཀུ་ཅ། མ་མོ་དེ་པ་སངས། ཨ་quatre enfants། དྲི་མེད་ཨ་མ་དེ་ཆག་མ་བྱེད་མེད་ཁྱོད་ཚོ་ལུས་ཏོག་ཐུག་མར། མ་མོ་དེ་པ་སངས། ཨ་quatre enfants། ཨི་ཀུ། ཨི་ཀུ། སྤེན་པ་ཉི་མ་ཟླ་བ། C'est qui le quatrième? C'est pas ça. C'est papa. Oui. པ་སངས་ལ་ས་རབ་བརྟན། པ་སངས་པ་སངས་པ་སངས་ལ་ས་ར་ཨ་མ་གཞན་པ་དགུ་དེ་ཁྱོད་ཚོ་ལ་ཡིན་ད་རབ་བརྟན། མ་མོ་དེ་པ་སངས་ལ་ལ་ཡིན་གི། Oui, ta réponse c'est པ་སངས་རེད། རབ་བརྟན་གྱི་ལ་སྟེ་ནི་ཁོ་རང་དེ་པ་ཐེ་སུ། T'as perdu, Raphaël. དངོས་གནས་ཡིན་དངོས་གནས་རེད་མ་རེད་བསམ་སེ། ཁོ་ཚར་གཉིས་ལ་སོ། Moi, je croyais que c'était vrai. Moi, je croyais que c'était vrai. རབ་བརྟན་གྱི་ཚར་གཉིས་ལ་སོ་ཡིན་ནའི་ལེགས་བཟང་གི་ལན་རྒྱག་མ་སོང་། ཨ་མ་ཨིན་ཇི་སྐད་རྒྱག་མ་ས་ཡིན་འདི། Mother of པ་སངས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 ། Have. Have. Four kids. Have. Four kids like this, like this. Four. Four kids. Four. Quatre enfants. Quatre enfants. Seven. སྤེན་པ་ཉི་མ། སྤེན་པ་ཉི་མ། ཟླ་བ། ཟླ་བ། And the fourth one is? And the fourth one is? Fourth one is? And the is? Super. C'est bien, c'est bien. Bravo. རབ་བརྟན་རྒྱལ་ནས་ཆེ་ས་པོ་རབ་བརྟན་རྒྱལ་ནས་ཆེ་ད་ཡང་། ས་ཁོ་མེ་ལ་མེད་ད་ཡང་། ས་དང་པོ་ལ་མ་སོ། འདི་ལྟ་དྲི་བ་འདི་ལྟ་པ་པ་ལ་ད་ཡང་རྒྱུ་པ་པ་ཡོད་ད་འདི་པ་ལ་འདི་ས་ཤི་ན་མ་ལ། Je suis quelqu'un. Attends, écoute. Je suis quelqu'un qui peut traverser dans la fenêtre. Un fantôme. Attends, sans briser les. Un fantôme. Un fantôme. Un fantôme. Sans briser les. Fenêtres. Fenêtres. Un moustique. Un fantôme. Un moustique. ང་། ང་སྒེའུ་ཁུང་མ་བཅག་ནས་ནང་ལོགས་སྒེའུ་ཁུང་འཛུལ་ཐུབ་ཡོད། སྤུན་འདི་ག་རེ་སྤུན་འདི། ག་རེ། སྒེའུ་ཁུང་མ་བཅག་ནས་སྒེའུ་ཁུང་འཛུལ་ཐུབ་ཡོད། སྒེའུ་ཁུང་མ་བཅག་ནས་སྒེའུ་ཁུང་འཛུལ་ཐུབ་ཡོད། Fantôme, fantôme, fantôme. སྒེའུ་ཁུང་མ་བཅག་ནས་སྒེའུ་ཁུང་འཛུལ་ཐུབ་ཡོད། Fantôme, fantôme. ང་སུ་རེད་འོ་འདི། Fantôme, fantôme. རླུང་མ། གདོན་འདྲེ་རེད་ལ། སྐྱོ་བ་ར། རླུང་མ། རླུང་མ། སྒེའུ་ཁུང་མ་བཅག་ནས་རླུང་མ་ག་ནས་འཛུལ་རེད་ཡ། རླུང་མ་འཛུལ་ར་ནི་སྒེའུ་ཁུང་། སྒེའུ་ཁུང་པ་ར་འཛུལ་ར། N'importe quoi. ཡ། ར་ར་དེ། ཨ་ཕའི་མ་རེད། Moi, je sais. Moi, je sais. རབ་དེ་ག་རེ་ས་ག་རེ། Le soleil. Le soleil. ཉི་མ། Fantôme. ཁ་ཉི་མ་དེ་ཉི་མ་དེ་ཤ་ནི་ལི་ར་ནང་ལོ། སྒེའུ་ཁུང་ཆགས་ཡི་མ་ར་ནི། ཨ་ལེ། ད་ལེགས་བཟང་ཐིབས་སོང་ནི། ལེགས་བཟང་ཐིབས། Non, mais je le savais. Quoi ? Mais c'est un fantôme. ལེགས་བཟང་ཉལ་ཤིང་ཡོད་ཟེར། Mais c'est un fantôme. པ་པ་རླུང་དམར་ལེ། Ça, c'est tous les deux mon avis. པ་པ་རླུང་དམར་རེད་ལ། Vas-y, fais voir. Attends, attends, fais voir. ངེད་ཀྱི་ལེགས་བཟང་ལ་ཉོས་ཡིན་དེབ་འདི་བ་ཏུ་ནམ། སྤུ་གུ་ལོ་8་ནས་ཆ་ར་ཡིན་ལོ་ཡི་འགོ་ཚུགས་འདུག་ཨ། ཨ་ནི་འོ་ཞིན་དེབ་འགྲོ་ཏིས་ཏིས་ཉོས། Ah ouais, trop mignon. ཞིམ་པ་ཧ་ད་ཞིམ་པ་ཞིག་ཡང་རྒྱ་ཆེ་ད་པ་པ་ལ་ཞིག་ད་དྲན་པ་ཅིག་ད། Mais toi, t'as l'air rien du tout. ཞིམ་པ་པ་པ་ལ། རབ་བརྟན་དེ་ཧྥོ་རབ་བརྟན། Ah ouais. ལེགས་བཟང་ཨོ་སི་ཡང་། Ah ouais. དྲི་བ་དང་པོ་དེ་ལན་སུ་རྒྱག་རེད། རབ་བརྟན། Ah ouais. གཉིས་པ་དེ་ལ་ལན་སུ་རྒྱག་རེད། ལེགས་བཟང་། ཨོ་ལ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 ། ད་མེ་ཏོག་ལན་ག་རེ་རྒྱག་ཡིན། བོད་ཀྱི་པྲེ་སི་ཌེན་སུ་རེད། རབ་བརྟན། ལེགས་བཟང་། མེ་ཏོག། བློ་བཟང་སེང་གེ། ཚེ་རིང་། སྤེན་པ་ཚེ་རིང་། སྤེན་པ་ཚེ་རིང་རེད། བློ་བཟང་སེང་གེ་དེ་སྔོན་མ་དེ་པྲེ་སི་ཌེན་རེད། ད་ནི་ཨ་མ་ལགས་ཅིག་ཡོད། ཨ་མ་ལགས་ད་ཁྱེད་ཚོ་ཨ་མ་ལགས། J'en ai un. Ça fait quoi si la vache va dans l'eau ? Ça fait quoi ? ག་ལ་ཡིན་རབ་བརྟན། Ça fait quoi si vache va dans l'eau ལ། Ça fait quoi ? བ་ཕྱུགས་ཆུ་ནང་ན་ག་བྱེད་ཀྱི་རེད་ལ། Vache qui rit ? Non. Une vache qui se transforme en vache. བ་ཕྱུགས་ཆུ་ནང་འཛུལ་ན་བ་ཕྱུགས་ན་ཅི་བྱེད་ཀྱི་ར་ནི། སྐྱག་རྒྱག་མ་རེད། Ça va faire, regardez, ça va faire. ད་ནི་ང་ཚོ་ཉི་མ་མཚམས་མཚམས་ཨ་ནི་ཇོག་འགྲོ་ལང་གི་ཡང་འདུག་ལ། ཇོག་འགྲོ་བྱས་ཨ་ནི་དྲི་བ་འགྲོ་བསྐུལ་འགྲོ་ཚེ་མཚམས་མཚམས། Allez, papa, c'est un autre. སྐྱིད་པ་དུས་ཚོད་སྐབས་སུ་དུས་ཚོད་ཡོད་དུས་ལ་ཡིན་ད། དུས་ཚོད་མེད་དུས་ད་སྐད་རྒྱག་རྒྱག་བསྡད་ལ་ཡང་། ད་ང་ཚོ་གི་དེ་རིང་ངེད་ཀྱིས་ཁོང་ཚོ་ལ་ཡང་དྲི་བ་ད་ག་ཆོབ་ལ་ཡང་གི་དྲི་བ་དྲི་ག་ཕྱིན་པ་སྐད་ཆ་དྲིས་ཡིན། ཨ་ནི་ང་ཚོ་བརྙན་ཐུང་དེ་ད་ག་རང་ཡིན། Pourquoi les mille personnes ne sont ཝི་ཀེན་ལ་ཇོག Ok. Parce qu'il joue dans la flou, dans la flou, dans la flou. ཨ་འདི་འདྲ་རེད། ལྷན་རྒྱས་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། Like, subscribe. ཨ་ཕི་ལ་ད་རབ་དེ། Je savais que c'était la maman de Passant en fait, parce que la maman de Passant laisse, da quatrième de la masoa, da Passant la masoa, bah, Passant minois, bah, da petit Passant là. Maintenant, dis en français. Super. Maintenant, dis en français. ཕོང་སེ་ལ་ནི་ཁ་ཆེ་ཨ་མ་ང་ཚོ་ཡུ་ཊུབ་བོད་པ་བཟོ་གི་རེད། འགོ་ཚུགས་ར། Like, share, subscribe. ང་ཚོ་ཡུ་ཊུབ་ནང་ལ་བོད་པ་མ་གཞི་ལུང་པ་གཞན་པ་གི་ལྟ་མཁན་ཞེ་དྲག་ཡོད་མ་རེད། On va à la piscine. Piscine. ད་ང་ཚོ་པི་སིན་ནང་འགྲོ་ཡ་ཡིན། ད་ཁ་ལག་ནི་ཟ་ཚར་ཡིན། ཚང་མ་བཟོས་ཏེ།